ཨོ་ལྷན་རྒྱས་རྣམ་པ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ད་རེས་དེ་དག་འགྲོ་ཡ་དེ་ག་ལ་ན། ད་ད་ན་གི་ཆུ་སྐྱིད་ཀྱི་ཡང་ངའི་གི་གར་ས་ད་ལྟ་བློ་བཟང་སེང་གེ་ལགས་དང་པད་མ་འབྱུང་གནས་ལགས་གཉིས་ཀ་ཨེགས་པོ་སི་འདྲ་བོ་བྱས་འདུག་འདྲ་བོ་བྱས་ལ་ནི་ཡང་ད་ལྟ་མང་པོ་བཤད་དོ། འོང་འདི་ཆེད་དུ་འགྲོ་ཡ་ཡིན་ནས་ཡེ་ད་ད་ལྟ་ཨ་ནི་ཤེར་བྱེད་དེ་ཡོད། ངས་ཡ་ནི་ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཤེར་བྱེད་ཡ་ད་དེ་ཚོ་དྲན་པ་མ་བྱེད་ཡ་ན་རོ་ན། འོ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས། ད་ད་རེས་ཨ་ནི་ཁྱེད་རྣམ་པ་གིས་གལ་སྲིད་ངའི་ཐད་གཏོང་ལ་གཟིགས་ཡོད་ན་ཤེར་བྱེད་ཡ་ད་དེ་ཚོ་དྲན་པ་མ་བྱེད་པ་ན་རོ་ན། ཨ་ནི་ད་རེས་ངེད་ཀྱི་ང་རང་ཆོས་ཚོགས་ནང་ལ་ད་ན་ཡི་ཨ་ནི་དཀྲུག་ཤིང་བརྒྱབ་ནས་དཀྲོག་གཏམ་བཟོས་ནས་ཨ་ནི་ད་བི་ཌི་ཡོ་དེ་འདྲའི་རྫུན་མ་ག་འདྲས་བཟོ་གི་ཡོད་མེད་འདི་ག་ལ་ཡ། ཨ་ནི་འགྲེལ་བཤད་ཆུང་ཆུང་ཅིག་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ཨ་ནི་དེ་ཤེར་བྱེད་ཡ་ད་དེ་ཚོ་དྲན་པ་མ་བྱེད་པ་ན་རོ་ན་ཞུ་ཡ་ཡིན། ག་ལ་ན་དེ་གལ་ཆེན་པོ་ཞིག་རེད། ད་ད་ན་ཚོགས་པ་འདི་གས་ཀྱི་དངོས་གནས་ལ་ཡིན་ད་ང་རང་ཚོ་ཆོས་ཚོགས་ནང་ལ་ད་ད་ལྟ་བར་དུ། 2016ལོ་ནས་ཀྱང་དངོས་གནས་ཀྱི་རྙོག་གླེང་རྐྱང་རྐྱང་བཟོས་ནས་ད་དངོས་གནས་རྙོག་གླེང་ཁོ་ཚོ་གྲོད་ཁོག་རྒྱག་མི་འདུག་ཁོ་ཚོ་རྦད་དུ་ཕྱོགས་རིས་རང་ག་ལ་འགྲོ་གི་འདུག་མ་ཤེས་ར། ང་རང་ཚོ་བོད་སྤྱི་པ་ལ་ཡ་བསམ་ཤེས་ཐུབ་མཁན་གྱི་མི་གཅིག་ཡང་མི་འདུག་བསམ་གྱི་འདུག་ར་ངས། དེ་ཡིན་དུས་བསམ་པ་ལ་ཡ་ང་ག་རེ་ཞུ་གི་ལབ་ན་ཁྱོད་ཚོ་ལ་ཡ། ཁ་སང་ཨ་ནི་ཆོས་སྐྱིད་སྨྱོན་པ་གི་ཕེ་སི་བུག་པེ་ཇི་ལ་ཡ་བཟོས་འདུག་ལ་ཟེར་བ་ང་མི་ཞིག་གིས་བཏང་ལེས། ཁ་ལ་ན་ཚི་ལ་མོ་གིས་ཨ་ནི་བློ་བཟང་སེང་གེ་ལགས་དང་པད་མ་འབྱུང་གནས་གཉིས་ཀ་ཨེགས་པོ་སི་བྱས་ནས་ཨ་ནི་ག་ལ་འོ་རེད། མི་ལ་ཡ་ཕྱི་ལ་ཡ་ག་རེ་སེང་གེ་གི་མིང་བཏགས་རེད་ལས་བྱས་ལབ་བཞག་ལབ་ཀྱི་འདུག་ཟེར་བ། འོ་འདི་གས་དཔེ་མ་སྲིད་ཀྱི་ད་ཚབས་ཆེན་པོ་རེད་བ། སྤྱིར་བཏང་བྱས་ན་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་དཀྲོག་གཏམ་སྤེལ་བ་འདི་ལ་ཧང་སང་ཡ་ཐབས་སྐྱོ་བོ་རེད་བ། ད་དཔེ་མཚོན་ཆ་བཞག་པ་ཡིན་ན་སྐུ་ངོ་པད་མ་འབྱུང་གནས་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་ད་ཨ་ནི་དགུང་ལོ་ཆུང་དུས་ནས་བྱས་ཨ་ནི་ང་རང་ཚོ་བོད་པ་གི་སྤྱི་ཚོགས་ལ་ཞབས་ཕྱི་ཞུས་བྱས་ཨ་ནི་རྦད་དེ་ལོ་20་30་རིང་ལ་ཡ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས། དང་པོ་ཨ་ནི་སྤྱི་འཐུས་བྱས་དེ་ཤུགས་ལ་ཡ་ཨ་ནི་རྦད་དུ་སྤྱི་འཐུས་ཚོགས་གཙོ་བྱས་བྱས་འདུག་སེ་བྱས་ནས་ཨ་ནི་དཀའ་ལས་རྒྱག་དུས་སྐབས་སུ་ཁོ་རང་ཚོ་གི་ད་ད་ལྟ་ཨ་ནི་སྐུ་དྲག་འདི་གས་ཀྱིས་ཨ་ནི་སྤྱི་ཁྱབ་སྤྱི་ལངས་བྱས་བྱས་ཨ་ནི་རྦད་དུ་སྤྱི་ཟུར་དང་དོན་ཟུར་འདི་གས་ཀྱིས་ཨ་ནི་ཕོ་ཤེད་བྱས་བྱས་ཨ་ནི་རྦད་དུ་ད་ལྟ་པད་མ་འབྱུང་གནས་ལགས་ཀྱིས་ཨ་ནི་ཁྲིད་དུ་ཐོན་པ་བྱས་ནས་ཨ་ནི་གྲོས་ཆོད་ཨང་39་དེ་བཞག་ནས་ཨ་ནི་ད་ཁྲིམས་ཞིབ་པ་རྣམ་པ་དེ་མ་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་ཁོང་ཚོ་གིས་པད་མ་འབྱུང་གནས་ལགས་ལ་ཡ་གནོན་ཤུགས་སྤྲད་བྱས་པད་མ་འབྱུང་གནས་ལགས་ད་རྒྱབ་རྟེན་དང་འདི་གས་འདི་ཁོ་རང་ཚོ་སྐུ་དྲག་དེ་འདྲ་གས་མེད་ཙང་ཨ་ནི་པད་མ་འབྱུང་གནས་ལགས་ལ་ཡ་དཀོན་མཆོག་གསུམ་ངེས་པ་དང་བརྙས་བཅོས་བཤད་བྱས་ཨ་ནི་པད་མ་འབྱུང་གནས་ལགས་དགོས་པ་མ་ཞུ་རང་ཞུ་བྱས་ས་སྤྱི་འཐུས་ལྷན་ཚོགས་ནས་མ་དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་ལབ་ན་ཁོང་ཚོ་གིས་དང་པོ་ཁོ་རང་ཚོ་གི་ཨ་ནི་བཀའ་ཤག་སྔོན་མ་ལ་ཡ་ཨ་ནི་གྲོས་ཚོགས་ཐེངས་མ་མཐའ་མ་དེ་སྤྱི་ཟླ་5པ་ནས་ཚོགས་དགོས་ལབ་དུས་ཚོགས་མ་བཅུག་ཨ་ནི་ཁྲིམས་ཞིབ་པ་བདམས་བཅུག་ཡ་ཡོད་མ་རེད་ལབ་བྱས་ད་ལྟ་ང་རང་ཚོ་གི་སུད་སི་གི་ནང་བཞུགས་སུད་སི་ནང་ལ་ཡ་ཨ་ནི་སྤྱི་འཐུས་བྱས་སྲིད་སྐྱོང་དེ་ག་རེ་མ་རེད། སུད་སི་ནང་ལ་ཡ་དོན་གཅོད་བྱས་མྱོང་མཁན་དེ་གིས་ཨ་ནི་རྦད་དུ་ཆོས་ཚོགས་དྲ་རྒྱ་ནང་ལ་ཁྱབ་བསྒྲགས་ཁོ་ར་བྱས་བྱས་ཁོ་རང་ཚོ་གི་ཟུར་པ། ད་བོད་གཞུང་ལ་ཕྱག་ལས་གནང་མྱོང་མཁན་ཅོ་ཅོ་གི་ཚོགས་པ་ནས་བཤད་བྱས་ང་རང་ཆོས་ཚོགས་དྲ་རྒྱ་ནང་ལ་མཐོང་ཡ་ཡོད་རེད་བ། དེ་གས་དེ་ཐེ་བྱུས་བྱེད་སྟངས་དེ་གས་དེ་ང་ཚོ་བོད་པ་ཚང་མས་ཤེས་དགོས་རེད་བསམ་གྱི་འདུག་རེད་བ། ད་ག་ནང་བཞིན་གྱི་སྤྱི་བཏང་གི་ཁྱེད་རྣམ་པ་གི་སེམས་པ་ནང་དེ་འདྲས་མ་དགའ་རོགས་གནང་རེད་བ། བློ་བཟང་སེང་གེ་ལགས་ལི་ཐང་རེད། མོ་ལི་ཐང་བུ་མོ་རེད། ཨ་ནི་བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱེད་ཀྱི་ལས་རྒྱལ་བ་ཡིད་བཞིན་ནོར་བུ་མེད་རེད་བ། ཡིན་ནའི་ག་ངས་བློ་བཟང་སེང་གེ་ལགས་ཡ་ཨ་ནི་སེང་གེ་འདི་སེང་གེ་མིན་སེང་གེ་ལ་འགྲེལ་བརྗོད་ཞིག་བཏགས་ཤག་བསམ་འདུག་བསམ་གྱི་འདུག་མ་གཏོགས་ཅིག་གིས་སེང་གེ་ལ་སེང་གེ་ཡིན་པ་ཅིག་ལ་ཡ་སེང་གེ་མ་ཡིན་ཅིག་བཏགས་ཤག་བསམ་རྩ་བ་ཉིད་ནས་བསམ་གྱི་མི་འདུག་ཞུ་བ་ཡིན་ར། ག་རེ་རེད་ཟེར་བ་ཡིན་ན་བློ་བཟང་སེང་གེ་ལགས་ཀྱིས་ཁོ་རང་གི་ཨ་རིའི་ནང་ལ་ཡ་ཕྱག་ལས་དེ་ཕར་བཞག་ནས་ཨ་ནི་ཁོ་རང་གི་གོང་ས་མཆོག་དང་ཁོ་རང་གི་པཱ་ལགས་དམ་པ་གིས་ཨ་ནི་ཅི་གསུང་བཀའ་སྒྲུབ་བྱས་བྱས་ཨ་ནི། ང་ཚོ་བོད་སྤྱི་པ་ལ་ཞབས་ཕྱི་ཞུ་ས་ལོ་10ཐམ་པ་ཨ་ནི་རྒྱ་གར་ལ་ཕེབས་བྱས་ཨ་ནི་གོང་ས་མཆོག་ལ་ཡ་ཅི་གསུང་བཀའ་སྒྲུབ་བྱེད་ག་སླེབས་པ་འདི་ལ་ཡ་ཨ་ནི་ང་རང་ཚང་མས་བསྔགས་བརྗོད་ཞུ་དགོས་རེད་བསམ་གྱི་འདུག་ར། འོ་འདི་དེ་འདྲས་སོང་ཙང་ཡ་ངས་བློ་བཟང་སེང་གེ་ལགས་ལ་ཡ་ཨ་ནི་ད་ལྟ་ངས་ཁ་སང་སྐད་ཆ་བཤད་རྒྱུ་འདི་དར་ནག་གི་ཕར་གཏུགས་བྱས་ཨ་ནི་པད་མ་འབྱུང་གནས་དང་བློ་བཟང་སེང་གེ་གཉིས་ཆ་ཨེགས་པར་ཊི་ག་རེ་ཟ་ཅི་བཤད་བཞག་ལབ་ཅིག་ལབ་ཡ་དེ་རྫུན་མ་རེད་ར། ཁྱོད་རང་ཚོ་ངའི་བི་ཌི་ཡོ་ཆ་ཚང་ལྟ་ད་ར། ང་ག་དུས་ཡིན་ན་ག་རེ་ཞུ་ཡོད་ལབ་ན་སྐུ་ངོ་པད་མ་འབྱུང་གནས་འདྲ་བོ་ཞིག་ཡིན་པ་ཡིན་ན། ཁོ་རང་སྤྱི་བཏང་གི་བོད་སྤྱི་པ་ལ་ཞབས་ཕྱི་ཞུས་ནས་བཞུགས་བསྡད་མཁན་ཅིག་རེད། ཨ་ནི་ཁོ་རང་ལ་གནོན་ཤུགས་དང་ཁོ་རང་ལ་ཨ་ནི་རྒྱབ་རྟེན་དེ་འདྲ་གས་མི་འདུག་བསམ་ནས་ད་ལྟ་ཟུར་པ་རྣམ་པ་དང་ཨ་ནི་རྒྱ་ལོ་ལ་ས་འོག་བརྡ་རྟགས་དེ་གས་གནོན་ཤུགས་སྤྲད་བྱས་ཁོ་རང་སྤྱི་འཐུས་ཚོགས་གཙོ་ཁོ་རང་དགོངས་པ་ཞུ་དགོས་ཡ་བཟོས་སོང་བ། དེ་ཡིན་དུས་བསམ་པ་ལ་ངས་ཁོ་རང་ལ་དངོས་གནས་རྒྱབ་སྐྱོར་གཙང་མ་གཙང་རྐྱང་བྱས་པ་ཡིན་ར། ད་ལྟ་ཡིན་ན་རྒྱབ་སྐྱོར་ཡིན། དངོས་གནས་ཤ་ཚ་གི་འདུག་སྙིང་རྗེ་གི་འདུག་དངོས་གནས་ལ་ཡིན། ཁོ་ཚོ་ཚང་མ་ཕར་ཕྱོགས་དེ་ད་ལྟ་ཁྲིམས་ཞིབ་པ་ཕུད་ཚར་མཁན་དེ་གས་ཀྱི་ཕར་ཕྱོགས་ལ་ཡ་ཁོ་རང་ཚོ་གི་ལས་ཤག་ལེན། རྦད་དེ་གྲོད་ཁོག་རྒྱག་རྒྱག་བྱས་རྦད་དེ་ཞེ་པོ་ཅིག་འགྱོད་བཤགས་ཡིན་མདོག་མདོག་འགྲོ་ཡ་ཡོད་རེད། ད་སྐུ་ངོ་པད་མ་འབྱུང་གནས་ལགས་ལ་དེ་འདྲ་བྱེད་ཡ་ཡོད་མ་རེད། དྲང་པོ་བཤད་ན་རོ། དེ་ང་ཚོ་གི་མི་མང་གི་མཁྱེན་དགོས་རེད་བསམ་འདུག་ད་ག་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་གར་ལ་སྒོར་མོ་400་མ་ཞུ་ཡོད་མ་རེད། སོ་སོ་གི་ནང་མི་དང་སོ་སོ་གི་བཟའ་ཟླ་དང་ཚང་མ་ཕར་ཨ་ནི་ཨ་རི་ལ་བཞག་བྱས་གོང་ས་མཆོག་ལ་ཡ་ཨ་ནི་ཞབས་ཕྱི་ཞུ་བ་ལ་ཡ་ཨ་ནི་ཕར་རྒྱ་གར་ལ་ཕེབས་བྱས་ཨ་ནི་ལོ་10་རིང་ག་ལ་ཡ་ཞབས་ཕྱི་རྦད་དེ་ཧ་ཐག་བ་ཐག་ཞུ་བ་མ་ཟད། བོད་པ་གི་བཙན་བྱོལ་གཞུང་ལ་ཡ་གོང་ས་མཆོག་གིས་ཨ་ནི་བཞག་བཞག་རྒྱུ་འདི་གོང་ས་མཆོག་གིས་ད་བཙུགས་བཞག་རྒྱུ་འདི་ལ་ཡ་དངོས་གནས་ཀྱི་རྦད་དེ་འདྲ་འདྲ་ནང་གི་མ་འདྲ་བཟོས་སོང་བསམ་གྱི་འདུག་ར། ག་རེ་བྱས་ལབ་ན་རྡ་རམ་ས་ལ་ཡ་ཨ་ནི་ལས་ཤག་དེ་ཚོ་ག་འདྲས་བརྒྱབ་སོང་། ཨ་ནི་འཛམ་བུ་གླིང་ལ་ཡ་རོགས་རམ་ག་འདྲས་ཞུས་སོང་། དཔེ་མཚོན་ཆ་བཞག་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ང་རང་ཚོ་བོད་པ་Tibetan Act Policy ལ་ཡ་ཨ་རི་ལ་ཡ་ཨ་ནི་གྲོས་ཆོད་གྲོས་འཆར་བཞག་མཁན་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད་བ། ཨ་རིའི་གཞུང་གིས་བོད་གཞུང་ལ་པེ་ཤག་གནང་ཡ་འདི་ཨ་ནི་རྦད་དེ་ད་ཁྲི་ཐོག་ནས་གནང་དགོས་ཡ་བཟོ་མཁན་འདི་སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་བཟོས་རེད་བ། ད་ག་ནང་བཞིན་གྱི་ཨ་རི་དང་ཨ་ནི་ཡུ་རོབ་ག་རེ་ཟེར་ཨ་རི་འདི་Tibet Policy Act བཞག་རེད། ད་ཡུ་རོབ་ལྷན་ཚོགས་ནང་ལ་ཕེབས་པའི་སྐབས་སུ་ཡུ་རོབ་ལྷན་ཚོགས་དེ་འདྲས་ཀྱི་བཟོ་ཐུབ་ཀྱི་འདུག་ལས་རྦད་དེ་ཞུ་གཏུག་དཔེ་མང་པོ་རྒྱག་རེད་བ། ཨ་རི་ནང་བ་ཡིན་ན་ཞུ་གཏུག་རྒྱག་ནས་ལོ་མང་པོ་འགྲོ་རེད། བཟོ་ཐུབ་པ་རེད། ད་ག་ནང་བཞིན་ཡུ་རོབ་དང་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཕེབས་སྐབས་ཚང་མ་ལ་ཁོ་རང་གིས་ཞུ་གཏུག་རྒྱག་པ་རེད་བ། དེ་ཞུ་གཏུག་རྒྱག་ནས་ད་ད་ལྟ་འབྲས་བུ་ཐོན་ཆོག་དེ་ང་རང་ཚོ་གི་ཁྱོད་རང་ཚོ་ན་ད་ད་ན་ཁོ་རང་ཚོ་གསུངས་པ་ནང་བཞིན་སྔོན་མ་རྒན་པ་དེ་ཚོ་དཀའ་ལས་རྒྱག་གཞུག་ལ་གཞུག་གུ་དེ་ཚོ་གི་མཇུག་སྐྱོང་བཟོ་ལབ་ཡ་དེ་དེ་ག་དེ་འདྲའི་ཆགས་ཡོད་རེད་བ། ད་ཡིན་ནའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཁོ་རང་ཨ་ནི་སློབ་སྦྱོང་འདི་ཨ་ནི་ཕྱི་རྒྱལ་ཁག་ལ་བྱས་ཙང་ཨ་ནི་ཁོ་རང་གི་ང་ཚོ་གཞུང་འདི་ཕྱི་རྒྱལ་འགྲོ་བ་ནང་བཞིན་བྱས་ནས་རྦད་དེ་ཁ་ཡོད་གསལ་པོ་གསལ་རྐྱང་བྱས་ནས་ཨ་ནི་ང་རང་ཚོ་གི་ཕྱི་ལོགས་ལ་རྒྱབ་སྐྱོར་རག་པ་དེ་ཨ་ནི་བོད་གཞུང་ལ་ཡ་ཨ་ནི་བེང་བཟོ་བྱས་པེ་ཤག་དེ་བོད་གཞུང་ལ་ཤ་ཆག་འཇོག་ཡ་བྱས་དུས་ཨ་ནི་དེ་བཞེས་པོ་རྒྱག་Tibet Fund ཚོ་ཡོང་ཡ་བཟོ་དགོས་ཡ་དེ་དེ་ག་བ་གནད་འགག་ག་བ་ལ་ཐུག་རེད། དེ་གས་ཚང་མ་ང་ཚོ་དྲི་བ་བཀོད་དགོས་རེད་བསམ་གྱི་འདུག་ར། མ་གཏོགས་ཅིག་ངས་བློ་བཟང་སེང་གེ་ལགས་ལ་ཡ་བསྟོད་ར་མ་ཕེབས་རྒྱུ་ལ་བསྟོད་ར་བཏང་པ་དང་བློ་བཟང་སེང་གེ་ལགས་ལ་ཡ་ཅིག་ཡག་པོ་མ་བྱས་ཀྱི་ལ་ཡག་པོ་བྱས་རེད་རྩ་བ་ཉིད་ནས་བཤད་ཀྱི་མེད་རེད་བ། དེ་ཚོ་མཐོང་ཡ་ཡོད་ཅོག་རེད། ང་རང་ལྟ་ཆོག་ཡ་ཡོད་ཅོག་ཅིག་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ངས་བློ་བཟང་སེང་གེ་ལགས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ན་མ་ཞུ་བ་ཡིན་ན་ཐུགས་རྗེ་ཆེ་ན་ཞུ་ཡ་ཡིན་མ་གཏོགས་ཅིག་གི་བློ་བཟང་སེང་གེ་བྱེད་མ་སོང་ལྟ་མ་སོང་ལ་ང་ལ་བཤད་ཡ་མེད་རེད་བ། ག་ཅི་ལབ་ན་ཁོ་རང་གི་དངོས་གནས་ཀྱི་ཨ་རི་གི་ནང་ལ་ཡ་སོ་སོ་གི་ནང་མི་དང་སོ་སོ་གི་ཚང་མ་ཕར་ལ་བཞག་ནས་ཁོ་རང་གི་རྒྱ་གར་ལ་དཀའ་ལས་རྒྱག་ག་འགྲོ་དུས་ད་དར་ནག་གི་ལབ་འདུག་ཚེ་ལྷ་མོ་གི་ཨ་ནི་ངའི་ཁ་སང་དར་ནག་གི་ལ་སྐད་ཆ་བཤད་རྒྱུ་དེ་ཕར་ཕྱོགས་དེ་ཨ་ནི་རྦད་དེ་བློ་བཟང་སེང་གེ་པད་མ་འབྱུང་གནས་གཉིས་ཀ་བཤད་བཞག་ལབ་ཅེས་བཤད་ཀྱི་འདུག་དེ་གས་དེ་ཡག་པོ་རྩ་བ་ནས་མ་རེད་རོ། དེ་འདྲ་བྱེད་དུས་སྐབས་སུ་བོད་གཞུང་ལ་ཡ་བོད་སྤྱི་པ་ལ་ཡ་བློ་བཟང་སེང་གེ་ལགས་ཞབས་ཕྱི་ཡག་པོ་ཞེ་པོ་ཞུས་སོང་བསམ་གྱི་འདུག་ར། ངེད་ཀྱི་ང་རང་ཚང་མས་ཀྱི་ཨ་ནི་དངོས་གནས་ཐུགས་རྗེ་ཆེ་ན་ཞུ་དགོས་ཡ་རེད་མ་གཏོགས་དེ་ལ་ཡ་འགྲིག་མ་སོང་ཟེར་ནས་ཞུ་ཡ་མེད་བསམ་གྱི་འདུག་ར། ག་རེ་བྱས་ལབ་ན། ག་རེ་བྱས་ལབ་ན་ངེད་ཀྱི་མི་མང་གིས་མཁྱེན་དགོས་ཡ་ཅིག་ལ། བློ་བཟང་སེང་གེ་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་གསུངས་རེད། གོང་ས་མཆོག་གིས་ང་ལ་ག་རེ་གསུངས་པ་དེ། ངས་ཤི་ན་གི་རོ་ལ་འཁྱེར་འགྲོ་གི་ཡིན་གསུངས་གནང་སོང་བ། དེ་ཡིན་དུས་ཙམ་པ་ལ། ང་རང་ཚོ་གི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས། ད་ལྟ། སྐུ་ངོ་སྤེན་པ་ཚེ་རིང་ལགས་ཕར་ག་འདྲས་འགྲོ་ཡོད་པ་ཡིན་ན་ཚུར་ད་ག་རང་འཇོག་ཟེར་ལབ་དུས། དེའི་གཞུག་ལ་ཡ་བཀའ་ཤག་གིས་དེ་ད་གོང་ས་མཆོག་གིས་ཕར་བཏང་ཨ་ནི་གོང་ས་མཆོག་གིས་ཚུར་ལེན་རེད་ལབ་ཅེས་མ་ལབ་པ་བྱས་ནས་ཁོ་རང་ཚོ་གི་ནག་ཉེས་ཚང་མ་ཁོ་རང་ཚོ་འཁྱེར་སོང་བ། དེ་འདྲས་ཀྱི་ང་རང་ཚོ་བོད་པ་སྤྱི་ཚོགས་ནང་འཁྱེར་མཁན་ཡོད་རེད་པས། ཡོད་མ་རེད་བ། དེ་གས་ཚང་མ་བསམ་བཏང་ནས་ང་ཚོ་སྐད་ཆ་བཤད་དགོས་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ཡ། ང་པད་མ་འབྱུང་གནས་དང་བློ་བཟང་སེང་གེ་དེ་གས་ལ་ཡ། ཐུགས་རྗེ་ཆེ། ང་ཚོ་མི་རིགས་གཞོན་པ་དེ་ཚོ་ལ་ཁྱོད་ཚོ་གི་མིག་དཔེ་བཟང་པོ་བསྟན་སོང་། ང་ཚོ་ལུང་པ། ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་མི་རིགས་དེ་ཚོ་ལ་ཡ། ང་ཚོ་མ་འོངས་པ་ཨ་ནི་ཕར་བཙན་བྱོལ་གཞུང་ལ་འགྲོ་རྗེས་ཞབས་ཕྱི་ཞུ་ཡ་གི་མིག་དཔེ་བཟང་པོ་བསྟན་སོང་། དེ་མ་གཏོགས་ཀྱི་ང་རང་ཚོ་གི་སྔོན་མ་གི་ལས་ཤག་རྙིང་པ་ལས་སྔོན་མ་གི་ཨ་ནི། ད་ལྟ་ལས་ཤོག་སྲིད་ཞུ་བ་རྙིང་པ་དེ་ཚོ་གི་ཁོ་རང་ཚོ་ཕར་ཕྱོགས་ལས་ཀ་བྱས་ཨ་ནི་སྤུ་གུ་དེ་ཚོ་ཕྱི་རྒྱལ་བཏང་བཞག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། བློ་བཟང་སེང་གེ་ཕར་འགྲོ་བྱས་ཨ་ནི་ང་རང་ཚོ་གི་ད་ལྟ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གོང་ས་མཆོག་གིས་ང་ཚོ་ཚང་མ་ལ་མར་དམངས་གཙོ་གནང་། ཨ་ནི་བློ་བཟང་སེང་གེ་ལགས་ཀྱིས་དམངས་གཙོ་གི་ཐོག་ལ་ནས་ཀམ་པེན་བྱས་ནས་ཁོ་རང་ཕར་སྲིད་སྐྱོང་ཆགས་བྱས་དུས་སྐབས་སུ་ང་ཚོ་དངོས་གནས་འགྱུར་བ་ཆེན་པོ་ཞེ་པོ་འགྲོ་རེད། ཡག་པོ་ཞེ་པོ་ཆགས་རེད། 2016་ལོ་ཨ་ནི་ས་འོག་བརྡ་རྟགས་འདི་གས་ཀྱིས་ཁོ་རང་ཚོ་འབག་ཁུག་གང་ཡག་ཆེད་དུ་བློ་བཟང་སེང་གེ་གིས་ད་འཛམ་བུ་གླིང་གི་འགྲོ་སྟངས་བྱས་ནས་ང་རང་ཚོ་དངུལ་དེ་འཛམ་བུ་གླིང་གི་བོད་སྤྱི་པ་ལ་ཡ་ཨ་ནི་དངུལ་གནང་པ་ཡིན་ན་དེ་ཁ་ཐུག་བྱས་ནས་བོད་གཞུང་གི་བེང་གི་འགྲོ་ཡ་བྱས་དུས། དེ་འདྲ་བྱས་ཞེ་པོ་བརྗོད་བྱས་དུས་ཨ་ནི་ཁོ་རང་ས་འོག་བརྡ་རྟགས་དེ་གས་ལངས་བྱས། ཨ་ནི་ད། རྦད་དེ་མ་རེད་མ་ཡིན་པ་དེ་རེད་ལབ་བྱས་ཨ་ནི་དེ་ག་ལ། ག་ལབ་དགོས་རེད། འགྲེལ་བཤད་ལོག་པ་རྒྱབ། ད་ག་ནང་བཞིན་གྱི་ཨ་ནི་ད་དེ་གཞུག་ལ་ཡ་ཨ་ནི་གནས་ཚུལ་དེ་ག་དེ་ཆེར་ཆེར་འགྲོ། ཨ་ནི་ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ཡ་དེ་འདྲས་བྱས་ནས་ཕར་ཨ་ནི་ཨ་རི་ལ་དོན་གཅོད་བཏང་། ཨ་ནི་དོན་གཅོད་ཚུར་ལོག་དུས་སྐབས་སུ་ག་ ཁོ་རང་གི་ཨ་ནི་ངའི་བསམ་པ་ལ་དེ་གི་ག་ལབ་དགོས་རེད། དོན་གཅོད་ཚོ་ལོག་ཚར་ཡི་གཞུག་ལ་ཡ་ཨ་ནི་དོན་གཅོད་མར་ཕུད་ཚར་ཡི་གཞུག་ལ་ཡ་ག་ལབ་ཀརྨ་དགེ་ལེགས་ཀྱིས་གསུངས་པ་ནང་བཞིན་བྱས་བཞག་བྱས་ཁོ་རང་གི་བཀའ་ཤག་རྒྱབ་སྐུ་ཞིག་མ་ལབ་ན་འགྲིག་གི་རེད། ད་བཀའ་ཤག་གི་དོན་ཚན་10་དེ་བཏོན་ཡ་དེ་ག་བློ་བཟང་སེང་གེ་གཅིག་པུ་མ་རེད་བ། བཀའ་ཤག་བཀའ་བློན་བཞི་ལྔ་ཡོད་རེད་བ། དེ་ག་ཚང་མ་གིས་ང་ཚོ་སྐད་ཆ་བཤད་རྒྱུ་དེ་བདེན་པ་ཡིན་པ་ཧ་གོ་གི་རེད་བ། དེ་བྱེད་དུས་ང་རང་ཚོ་བོད་པ་ཡ་རབས་སྤྱོད་བཟང་ཡིན་ལབ་བ། ནང་པ་སངས་རྒྱས་པའི་ཆོས་དང་མཐུན་པ་ཡིན་ལབ་བ། ཞུ་གི་ཡོད་ལབ་བ། དེ་ཚོ་དྲང་པོ་བྱས་ན་ཡག་པོ་འདུག་དེ་འདྲ་བྱས་ནས་ཨ་ནི་དེ་ནག་ཉེས་ཁ་གཡོག་བཟོ་ཡ་མེད་ན་བཟོ་བྱས། ཨ་ནི་རྦད་དེ་ཁ་མཆུ་གཏུག་ཡ་མེད་ན་གཏུག་དང་པོ་ཁ་མཆུ་གཏུག་ཡ་དེ་ག་ནས་གཏུག་རེད། ཨ་ནི་སྤེན་པ་ཚེ་རིང་དོན་གཅོད་ནས་མར་ཕུད་རྒྱུ་དེ་སྒང་ལ་གཏུག་རེད་བ། ད་ཚེ་རིང་ཚེ་དེ་ཁ་མཆུ་དེ་ཌི་ཕ་མེ་ཤན་སྒང་ལ་འགྲོ་རེད་བ། དེ་འདྲ་བྱས་ནས་དེ་འདྲ་དེ་འདྲ་བྱས། ཨ་ནི་དེ་གཞུག་ལ་ཡ་ཁ་མཆུ་འཛམ་བུ་གླིང་ལ་ཡ་རེད་བ། ཁ་མཆུ་ཅིག་གཏུག་པ་ཡིན་ན་རྦད་དེ་ཀླད་ཀོར་ཆགས་མཁན་འཛམ་བུ་གླིང་ལ་ཡོད་མ་རེད་བ། དེ་ཁ་མཆུ་དེ་ཀླད་ཀོར་ཆགས་ཡ་དེ་ཆོག་ཤེས་རང་གི་ལ་འགྲོ་ཡོད་པ་དང་གསལ་བོ་ཏག་ཏག་རང་གི་ལ་འགྲོ་ཡོད་དེ་གསལ་བོ་ཆགས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་བོད་པ་གི་གཞོན་སྐྱེས་རྣམ་པ་དེ་ཚོ་གི་དངོས་གནས་ཀྱི་སོ་སོ་རང་གི་ཞིབ་འཇུག་བྱས་ནས་ཨ་ནི་སྐད་ཆ་དེ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཡ་ང་ཚོ་གི་ཁོང་ཚོ་ལ་ང་རང་ཚོ་གི་གོང་ས་མཆོག་ལ་ཡ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཞབས་ཕྱི་ཞུ་མཁན་དེ་གས་ལ་ང་ཚོ་གི་ཐུགས་རྗེ་ཆེ་གནང་ལབ་དགོས་རེད་མ་གཏོགས་ཁོང་ཚོ་ལ་གལ་སྐུ་ཞིག་ཞུ་ཡ་མེད་ཞུ་ཡ་ཡིན་ར། ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲ་སོང་ཙང་ཡ་ད་ལྟ་དར་ནག་གི་འདྲ་མ་འདྲ་བཟོ་ཡ་དེ། ཨ་ནི་དར་ནག་ལ་ཡ་ཨ་ནི་ཁྱོད་རང་ཚོ་ངོ་ཚ་ཡ་རེད། ངས་སྐད་ཆ་ཆ་ཚང་བཤད་རྒྱུ་དེ་ང་རང་ཕེ་སི་བུག་ནང་ལ་ཡོད་རེད། ཡུ་ཊུབ་ནང་ལ་ཡོད་རེད། ཁྱོད་ཚོ་དེ་འདྲ་བྱས་པ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡ་ཡིན་རེད་བ། འོན་ཏེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ། ངས་ཝི་ཨོ་ལ་ཡ་སྐད་ཆ་ཞིག་ཞུ་ཡ་ཡིན་རེད་བ། སྔོན་མ་གོང་ས་མཆོག་གི་སྤུ་གུ་དེ་ལ་ཡ་ཨ་ནི་དེ་ཨུ་ཐུག་ཐུག་བྱས། ཨ་ནི་རྩེད་མོ་རྩེ་བའི་སྐབས་སུ་ལ་ཡ་ཝི་ཨོ་གི་འཛམ་བུ་གླིང་ལ་ཡ་དེ་ཁྱབ་བསྒྲགས་བྱས་བྱས། ཨ་ནི་དེ་རྒྱ་ནག་གི་བེད་སྤྱོད་ལོག་པ་བཏང་ཡ་ཅིག་ཆགས་རེད། ཁྱོད་རང་ཚོ་མཁྱེན་གྱི་རེད་བ། ཁྱོད་རང་ཚོ་རྣམ་པས་མཁྱེན་གྱི་རེད་བ། འོ་འདི་སོང་ཙང་ཡ་ང་རང་ཚོ་ལ་ཡ་གོང་ས་མཆོག་ལ་ཡ་ཚིག་ངན་པ་ག་འདྲས་བེད་སྤྱོད་བཏང་སོང་། འཛམ་བུ་གླིང་ལ་ག་ཚོད་སྐད་གྲགས་འགྲོ་སོང་། ཝི་ཨོ་གི་གཟབ་གཟབ་བཟོ་ན་ཡག་པོ་འདུག་བསམ་གྱི་འདུག་ར། ད་ད་ལྟ་ཡང་འཛམ་བུ་གླིང་གི་ཚགས་པར་ནང་ལ་ཡ་ཐོན་འདུག་ཨ། ཨ་ནི་རྦད་དེ་བོད་པ་གི་ད་ཚགས་པར་ནང་ཡིན་ན་ཡ་ཚགས་པར་ང་རང་ཚོ་དེ་བོད་པ་སྐོར་ལ་འདི་ནང་ལ་ཡ་གསལ་བོ་བྱས་ནས་ད་ལྟ་རང་བཙན་རྩོད་མཁན་གྱི་མཉམ་དུ་ལ་ཡ་ཨ་ནི་རྒྱ་ནག་གི་གནོན་ཤུགས་བྱེད་ཀྱི་འདུག་ལས་འདི་ཚགས་པར་གཉིས་གསུམ་ཅིག་ནང་ཞིག་ཐོན་ཡོད་མ་རེད། ད་ད་ལྟ་ཨིན་ཌ་ཊི་ཝི་ནི་སྔོན་མ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་གཙོ་བོ་ཅིག་ནང་ཐོན་སོང་བ། ཡ་ཡིན་ན་ག་ཨིན་ཌ་ཊི་ཝི་དེ་གཅིག་བྱས། ནིའུ་ཡོག་ཊའིམ་དེ་གཉིས་བྱས། ཨ་ནི་ད་དུང་ངས་དེ་གཉིས་ཀ་མཐོང་ཟེར་བ། གཞན་པ་ཚགས་པར་ཆེ་བ་འཛམ་བུ་གླིང་ཚགས་པར་ཆེ་བ་དེ་སུ་གཅིག་ནང་ལ་ཡ་བོད་པ་དེ་འདྲས་བྱས་ནས་རང་བཙན་རྩོད་མཁན་ལབ་བྱས་ཐོན་མི་འདུག་ར། དེ་ང་ཚོ་གསལ་པོ་ཅིག་ཧ་གོ་གི་འདུག་བསམ་གྱི་འདུག་གཉིས་པ་དེ་ལ་ཡ་ཝི་ཨོ་ཡང་རང་བཙན་རྩོད་མཁན་ལ་ཡ་ཨ་ནི་ད་ད་ལྟ་རང་བཙན་རྩོད་མཁན་མགོ་ལ་རྒྱབ་པ་ཞུ་ཡ་ཆེད་དུ་རང་བཙན་རྩོད་མཁན་རྒྱབ་ལོགས་ལ་ཡ་ཡང་རྒྱ་མི་འཛུལ་གྱི་འདུག་ལབ་བཤད་ཀྱི་འདུག་དངོས་གནས་ཁོ་རང་གིས་རང་བཙན་རྩོད་མཁན་གཞུག་ལ་ཡ་རྒྱ་མི་འཛུལ་གྱི་མ་རེད་ད། དངོས་གནས་ཀྱི་དབུ་མའི་ལམ་རྩོད་མཁན་གཞུག་ལ་ཡ་རྒྱ་མི་འཛུལ་གྱི་རེད། ག་རེ་བྱས་ལབ་ན་དེ་བྱས་ནས་ཁོང་ཚོ་གིས་རྒྱ་མི་ལ་དམའ་འབེབས་བཏང་ཆོག་གི་མེད། རྒྱ་མི་ལ་སྐད་ཆ་སྡུག་ཅག་ལབ་ཆོག་གི་མེད། རྒྱ་མི་ལ་ཅི་བྱས་ཆོག་སྨད་བྱས་ཆོག་མེད་ལབ་བྱས། ང་རང་ཚོ་རང་བཙན་རྩོད་མཁན་གྱི་སུ་གི་ཨ་ནི་དཔའ་མོ་ཡིན་པ་ཡིན་ན་རེད། སུ་དཔའ་བོ་ཡིན་པ་ཡིན་ན་རེད། དེ་མགོ་ལ་རྒྱབ་པ་ཞུ་གི་འདུག་ཨ། དེ་ངས་ཀྱིས་ག་རེ་ཞུ་ཡ་ཡིན་ལབ་ན། ང་རང་ཚོ་བོད་པ་འདི་ད་ལྟ་བར་དུ་ལོ་2000 3000་མཉམ་དུ་རྒྱ་ནག་མཉམ་དུ་ཡ་ཨ་ནི་འཚར་ལོངས་བྱུང་བཞག་ཆོག་ཅིག་ཡིན་དུས་སྐབས་སུ། རྒྱ་མི་གིས་ང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ཐེ་བྱུས་ག་ཚོད་བྱས་ཡོད་པའི་ང་ཚོ་ཧ་གོ་གི་ཡོད་རེད། 2016་ལོ་ནས་ཐེ་བྱུས་ག་ཚོད་བྱས་ཡོད་མེད་ང་ཚོ་གསལ་པོ་ཧ་གོ་གི་ཡོད་རེད། དེ་དུས་སྐབས་སུ་ཝི་ཨོ་གིས་བརྩམས་བསྡད་དགོས་ཡ་ག་རེ་རེད། ད་རེས་ཝི་ཨོ་གིས་རང་བཙན་རྩོད་མཁན་ལ་ཊར་གེཊ་བྱས་སོང་བསམ་བྱས་ང་སེམས་པ་ནང་ལ་ད་ག་རང་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་མང་དེ་ཚོ་གིས་ཝི་ཨོ་ལ་ལྟ་དགོས་ཡ་མི་འདུག་ལ། ང་རང་ཚོ་མ་འོངས་པ་དངོས་གནས་ཀྱི་ཨ་རི་གཞུང་ལ་ཡ་ཤ་ཡི་ཕུལ་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། སྔོན་མ་ཡིན་ན་ཕུལ་དགོས་མེད་འགྲོ་ཕུལ་དགོས་མེད་འགྲོ་བསམ་དུས་ཡང་ང་རང་ཚོ་གསར་འགྱུར་དེ་མ་ཞུ་ཡ་མ་རེད། ད་ཕུལ་དགོས་ཡ་མི་འདུག་བསམ་གྱི་འདུག་ར། ཡིན་ན་ཡང་ཊི་བེཊ་ཊི་ཝི་ཡོད་རེད། ཁོང་ཚོ་དགོས་ཡ་ཁོ་རང་མི་འདུག་ཁོང་ཚོ་གིས་ང་རང་ཚོ་གི་བོད་པ་གཏོར་བཤིག་བཏང་ཡ་རེད་འདུག་མ་གཏོགས་བོད་པ་ལ་ཕན་ཐོགས་ཡ་རེད་མི་འདུག་ར། ག་ཅི་ལབ་ན་གལ་སྲིད་བོད་པ་ལ་ཕན་ཐོགས་ཡ་ཡིན་པ་ཡིན་ན། ང་རང་ཚོ་གི་བོད་མི་གི་མཉམ་དུ་ལ་ཡ་ཨ་ནི་རྒྱ་མི་གི་ག་དུས་ཡིན་ན་ཡང་ང་རང་ཚོ་རྒྱབ་ལོགས་ལ་ཡ་རྒྱ་མི་གི་ཨ་ནི་གནོན་ཤུགས་སྤྲད་ཡ་དུས་ང་ཚོ་ཧ་གོ་གི་རེད། དེ་ཧ་གོ་གི་གོ་གི་ལ་ད་དུང་གི་འཛམ་བུ་གླིང་མི་ནིའུ་སི་དེ་ནིའུ་སི་ཞེ་པོ་ཅིག་ཡིན་མདོག་མདོག་ཅེས་བཤད་པ་ཡིན་ན་དེ་ང་རང་སྤྱི་ཚོགས་ནང་ལ་བརྡབ་གསིག་འགྲོ་རོགས་རེད་མ་གཞི། ང་རང་ཚོ་བོད་པ་སོ་སོ་མི་རེ་ངོ་རེ་ནས་བསམ་བློ་བཏང་དགོས་རེད། རྒྱ་མི་ལ་དེ་ག་འདྲས་ཅིག་ང་ཚོ་ལ་གནོན་ཤུགས་ག་ཚོད་སྤྲད་ཡོད་ག་འདྲས་མེད་བྱས་ནས་སོ་སོ་གི་བསམ་བློ་བཏང་ན་འགྲིག་དོ། ཡིན་གཅིག་མ་གཅིག་གི་ཝི་ཨོ་གི་བཤད་དགོས་ཡ་མི་འདུག་འོ་དེ་གས་ངས་ཁྱོད་རྣམ་པ་ལ་ད་ག་རང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ཕྱི་ལོགས་ལ་འགྲོ་འགྲོ་ཡོད་ཨ་བྱས་ནས་སྐད་ཆ་རྒྱུན་རིང་པོ་ཞེ་དྲག་བཤད་ཡ་མེད་རོ། ཡིན་ནའི་གི་དེ་སྐད་ཆ་གསལ་པོ་ཅིག་མ་བྱས་པ་ཡིན་ན་དར་ནག་གི་ག་དུས་ཡིན་ནའི་གི་ཨ་ནི་བི་ཌི་ཡོ་དེ་ཚོ་གཏུག་དེ་འདྲས་བྱས་ནས་ཞེ་པོ་ཅིག་བཤད་ཀྱི་འདུག་དེ་ཡག་པོ་མི་འདུག་ཞུ་ཡ་ཡིན། འོ་ཐུགས་རྗེ་གནང་ཚང་མ་ལོ་ལ།